འོ་ན་ལྟ་བ་འདི་དང་ལུང་མ་བསྟན་ཡིན་ནམ་ཞེ་ན། རང་ལུགས་ཀྱི་མཁས་པ་ཁ་ཅིག་ལུང་མ་བསྟན་མ་ཡིན་ཏེ་མི་དགེ་བ་ཤས་ཆེ་བའི་ཕྱིར་ཞེས་གསུངས་ཀྱང་། རང་ལུགས་གང་ཟག་གི་བདག་འཛིན་ཡིན་པའི་ཕྱིར་ན་ལུང་མ་བསྟན་དུ་སེམས་སོ། ད་འདི་ཡང་ཡིག་ཆ་གི་ཐུན་མོང་མ་ཡིན་པའི་གི་གཞི་ཚང་གཅིག་རེད་བ། བྱས་ཙང་ལྟ་ངན་14་པོ་དེ་གང་ཟག་གི་བདག་འཛིན་ཡིན་པའི་རྒྱུ་མཚན་གྱིས་ལུང་མ་བསྟན་དུ་སེམས་སོ་གསུངས་པ་རེད་བ། བྱས་ཙང་རང་ལུགས་ལ་ཡང་དྲི་བ་ལུང་མ་བསྟན་པ་ཙམ་དུ་མ་ཟད་པའི་གི་དགེ་མི་དགེ་ལུང་མ་བསྟན་གསུམ་གྱི་ནང་ལོགས་ཡིན་ན་ཡང་ལུང་མ་བསྟན་ཡིན་གསུངས་པ་རེད་བ། ད་འདི་ཁ་ཐུག་ལ་ཡང་གསེར་ཕྲེང་ནང་ལ་བྱས་པ་ཡིན་ན། དྲི་བ་ལུང་མ་བསྟན་པ་ཙམ་མ་གཏོགས་པའི་གི་དགེ་མི་དགེ་ལུང་མ་བསྟན་གསུམ་གྱི་ནང་ལ་ལུང་མ་བསྟན་པ་རེད་པས་ཟེར་ན་དེ་ལུང་མ་བསྟན་པ་མ་རེད། བྱས་ཙང་དགེ་མི་དགེ་ཡི་ལུང་མ་བསྟན་པ་མ་རེད། ཁོ་མི་དགེ་བའི་ལུང་བསྟན་པ་རེད། ད་ལྟ་ཡང་མུ་སྟེགས་པ་གིས་ཡང་དྲི་བ་ཞུས་པ་ལ་བརྟེན་ནས་ལུང་མ་བསྟན་པ་གི་ཕྱིར་ན་དྲི་བའི་ལུང་དུ་མ་བསྟན་པ་ཙམ་མ་གཏོགས། དགེ་མི་དགེའི་ལུང་མ་བསྟན་པ་མ་ཡིན་ཏེ། མི་དགེ་བ་ཡིན་པའི་ཕྱིར་ལབ་ཡོད་བ། བྱས་ཙང་གསེར་ཕྲེང་ནང་ལ་བྱས་པ་ཡིན་170་ནང་ལ་ཡོང་གི་འདུག་བ། བཞི་པ་སྒྲ་བཤད་ནི། 14་པོ་དེ་ལ་ཅི་ཡི་ཕྱིར་ལུང་མ་བསྟན་པ་ཞེས་བྱ་ཞེ་ན། དགེ་མི་དགེ་ལུང་བསྟན་དུ་མེད་པས་མ་ཡིན་ཅེས་གསུངས་འདུག་ཅེ་ན། བྱས་ཙང་དགེ་མི་དགེ་ལུང་བསྟན་དུ་མེད་པ་མ་ཡིན་ན། འོ་ན་དགེ་བའི་ལུང་དུ་བསྟན་པ་རེད་པས། མི་དགེ་བའི་ལུང་དུ་བསྟན་པ་རེད་པས། ད་དགེ་བའི་ལུང་དུ་བསྟན་པ་དེ་ཡོང་ཤེས་ཀྱི་མ་རེད། ཁོ་ལྟ་བ་ངན་པ་རེད་བ། བྱས་ཙང་མི་དགེ་བའི་ལུང་བསྟན་མེད་པ་མ་ཡིན། མི་དགེ་བའི་ལུང་བསྟན་པ་ཡིན་གསུངས་པ་བྱེད་ཀྱི་འདུག་བ། བྱས་ཙང་དེ་དག་དེ་བཞིན་གཤེགས་པའི་གི་དྲི་བ་དྲི་བ་ན། ཨ་ནི་ཐམས་ཅད་བདག་ལ་བརྩམས་ནས་དྲི་བ་དྲི་བའི་གཞི་མེད་པའི་ཁྱད་པར་དུ་དཔྱད་དུ་མེད་པ་ལ་དགོངས་ནས་ལན་ལུང་མ་བསྟན་པར་ཞེས་ལུང་མ་བསྟན་པས་ལུང་མ་བསྟན་ཏོ་ལབ་ཀྱི་འདུག་བ། བྱས་ཙང་དྲི་བའི་གི་ལན་དེ་ལུང་མ་བསྟན་པ་རེད་མ་གཏོགས། ལུང་མ་བསྟན་པ་བཞག་གི་རེད་མ་གཏོགས་དགེ་མི་དགེ་ལུང་མ་བསྟན་པ་མ་ཡིན་ཏེ། བྱས་ཙང་གསེར་ཕྲེང་ནང་ལ་བྱས་པ་ཡིན་ན་ཡང་མི་དགེ་བ་ལུང་དུ་བསྟན་པ་ཟེར་ན་ཡང་མི་འདུག་མི་དགེ་བ་ལ་བཞག་ཡོང་གི་འདུག་ད་ག་ནང་བཞིན་མཁྱེན་འཇམ་པའི་དབྱངས་ཀྱི་མཆིམས་མཛོད་ནང་ལ་བྱས་པ་ཡིན་ན་ཡང་འདི་འདྲ་ཞིག་གསུང་གི་འདུག་མཆིམས་མཛོད་གནས་ལྔ་པ་ནང་ལ་ཡོད་རེད། བྱས་ཙང་14་པོ་དེ་དག་མི་དགེ་བ་ཡིན་ཡང་མཐའ་གཅིག་ཏུ་ལུང་བསྟན་པར་བྱ་བ་མ་ཡིན་པས་ན། ལུང་མ་བསྟན་པ་ཞེས་བྱའོ་གསུང་གི་འདུག་བྱས་ཙང་མཆིམས་མཛོད་ནང་ལ་མཁྱེན་འཇམ་པའི་དབྱངས་ཀྱི་མཆིམས་མཛོད་ནང་ལ་བྱས་ནས་14་པོ་དེ་དག་ཀྱང་མི་དགེ་བ་ཡིན་ཡང་ཅེས་ལབ་ཀྱི་འདུག་ད་མི་དགེ་བ་ཡིན་ལབ་པ་ཡིན་ན་མཛོད་རྩ་བ་ཁོ་རང་དང་འགལ་འགྲོ་གི་ཡོད་རེད། བྱས་ཙང་མཛོད་རྩ་བ་ནང་ལ་ག་རེ་ལབ་ཡོད་ཟེར་ན། འདོད་ན་འཇིག་ཚོགས་ལྟ་བ་དང་། ཐ་ཚན་ལྷན་ཅིག་མ་རིག་པ། ལྷག་མ་རྣམས་ནི་མི་དགེའོ་ལབ་པ་རེད། བྱས་ཙང་ལྟ་བ་ལྔ་དང་ལྟ་མིན་ལྔ། བཅུ་ཡི་ནང་ལོགས་ལ་ཡ། ད་དགེ་མི་དགེ་ལུང་མ་བསྟན་ཁྱད་པར་བ་རྣམ་པར་དབྱེ་ཡོང་དུས་ག་རེ་གསུངས་པ་རེད་ཟེར་ན། འདོད་པ་ན་ཟེར་ད། འདོད་པ་ནང་ལོགས་ལ་ཡ་ཁམས་གོང་མ་ལ་གོང་མ་ཐམས་ཅད་ལུང་མ་བསྟན་མ་གཏོགས་མི་དགེ་བ་ཡོད་མ་རེད་བ། དེ་ལས་འབྱུང་འགྱུར་མི་དགེ་ན། བསམ་གཏན་དང་པོ་དག་ན་མེད། བྱས་ཙང་ཁམས་གོང་མ་ལ་མི་དགེ་བ་ཡོད་མ་རེད། བྱས་ཙང་དེ་ཡིན་སོང་ཙང་ད་འདོད་པ་ནང་ལོགས་བྱས་པ་ཡིན་ན་ལྟ་བ་ལྔ་དང་ལྟ་མིན་ལྔ་ཡི་ནང་ལོགས་ལ་ཨ་ནི་མི་དགེ་བ་ག་རེ་བྱ་དགོས། ལུང་མ་བསྟན་ག་རེ་བྱ་དགོས་ཟེར་ན། འདོད་ན་ཟེར་ན་འཇིག་ཚོགས་ལྟ་བ་དང་། ཐ་ཚན་ལྷན་ཅིག་མ་རིག་པ། ལྷག་མ་རྣམས་ནི་མི་དགེའོ་ཟེར་དུས། ལྟ་བ་ལྔ་དང་ལྟ་མིན་གྱི་ནང་ནས་འཇིག་ལྟ་དང་མཐར་ལྟ་གཉིས་བྱས། དེ་དག་དང་མཚུངས་པར་ལྡན་པའི་གི་མ་རིག་པ། འོ་དེ་གསུམ་མ་གཏོགས་པའི་གི་གཞན་ལྟ་བ་དང་ལྟ་མིན་ལྔ། དེ་གསུམ་ལས་གཞན་པའི་ལྟ་བ་དང་ལྟ་མིན་ཡིན་ན། འདོད་པ་ནང་ལོགས་ལ་ཡ་ཨ་ནི་མི་དགེ་བ་ཡིན་པས་ཁྱབ་གསུངས་འདུག་བ། བྱས་ཙང་འདོད་པའི་གི་ནང་ལོགས་ལ་ཡ་འཇིག་ལྟ་དང་མཐར་ལྟ་ཟེར་ན་འཇིག་ལྟ་གང་ཟག་བདག་འཛིན་རེད་བ། བྱས་ཙང་དེ་ལ་ཡ་ལུང་མ་བསྟན་མ་གཏོགས་མི་དགེ་བ་རྩ་བ་ཉིད་ནས་མེད་གསུངས་ཡོང་གི་འདུག་མེད་ན་ད་གིན་མཆིམས་མཛོད་ནང་ལོགས་ལ་ཡ་14་པོ་དེ་དག་ལུང་མ་བསྟན་ཡིན་གསུངས་ཡ་དེ་འགལ་འགྲོ་གི་འདུག་ག་མི་དགེ་བ་ཡིན་གསུངས་པ་དེ་འགལ་འགྲོ་གི་འདུག་དེ་ག་ནང་བཞིན་གྱི་གསེར་ཕྲེང་ནང་ལ་བྱས་པ་ཡིན་ན། དགེ་མི་དགེ་ལུང་བསྟན་དུ་མེད་པས་མ་ཡིན་ཅེས་གསུངས་དུས་བྱས་ཙང་མི་དགེ་བ་ཡིན་པ་གསུངས་ཡོང་གི་འདུག་བྱས་ཙང་འདི་ཚོ་དང་ཡང་ཕར་ཚུར་སྒྲིག་བྱས་ནས་རྟགས་གསལ་བཏང་ཡ་ཡོད། བྱས་ཙང་པཎ་ཆེན་གྱིས་གང་ཟག་གི་བདག་འཛིན་ཡིན་ན་ལུང་མ་བསྟན་ཡིན་པས་ཁྱབ་ཟེར་ཡ་དེ་སློབ་དཔོན་དབྱིག་གཉེན་ད་ཀུན་མཁྱེན་གཉིས་པ་སློབ་དཔོན་དབྱིག་གཉེན་གྱི་མཛོད་དང་ཏག་ཏག་མཐུན་བསྡད་ཡོད་རེད། དེ་ག་ནང་བཞིན་ང་ཚོ་སེམས་ཙམ་པ་ལུགས་བྱ་བྱེད་ཀྱི་ཡིན་ན་ཀུན་གཞི་རྩ་བ་ནང་ལོགས་ལ་ཡ་ཀུན་གཞི་རྣམ་སྨིན་ཆ་ཉིད་ལ་བདག་ཏུ་བདག་ལྟ་སྒྲིབ་ལ་ལུང་མ་བསྟན་ཨ་ནི་ག་རེ་རིགས་དང་ཆགས་སོགས་དགུ་ཁོ་ན་ཟེར་ལབ་ཡོད་བ། བྱས་ཙང་ཉོན་ཡིད་དེ་ལ་ཡ་སྒྲིབ་ལུང་མ་བསྟན་ཡིན་པས་ཁྱབ་གསུངས་ཡོད་རེད་བ། བྱས་ཙང་སྒྲིབ་ལུང་མ་བསྟན་ཡིན་པས་ཁྱབ་ན་ཉོན་ཡིད་དེ་ལ་ལུང་མ་བསྟན་ཡིན་པས་ཁྱབ་གསུངས་ཡོད་བ། བྱས་ཙང་ཉོན་ཡིད་དེ་ལ་གང་ཟག་བདག་འཛིན་ཡིན་པས་ཁྱབ་ཡོད་རེད་བ། བྱས་ཙང་ད་ག་རེ་ཟེར་དགོས་རེད། གང་ཟག་བདག་འཛིན་ལ་མི་དགེ་བ་ཡོད་ན་ནི་ཉོན་ཡིད་ལ་མི་དགེ་བ་མེད་ཟེར་ཡག་གི་རྒྱུ་མཚན་གང་ཡང་མི་འདུག་ཉོན་ཡིད་ཡོད་ན་མི་དགེ་བ་ཡིན་པས་ཁྱབ་པ་མེད་ན་ཡང་ཁོ་ཉོན་ཡིད་ལ་མི་དགེ་བ་ཅིག་བཞག་དགོས་བྱེད་ཀྱི་འདུག་གང་ཟག་བདག་འཛིན་མི་དགེ་བ་ཡོད་ན། གང་ཟག་བདག་འཛིན་ལ་མི་དགེ་བ་ཡོད་ན་ཉོན་ཡིད་ལ་མི་དགེ་བ་ཡོད་པའི་ཡོད་ཆོག་གི་རེད་བ། བྱས་ཙང་དེ་ཡིན་སོང་ཙང་ཀུན་གཞི་རྩ་བ་དང་འགལ་འགྲོ་གི་འདུག་བྱས་ཙང་ཀུན་གཞི་རྩ་བ་ནང་ལོགས་ལ་ཡང་བདག་ལྟ་སྒྲིབ་ལ་ལུང་མ་བསྟན་རིགས་དང་ཆགས་སོགས་དགུ་ཁོ་ན་ཟེར་དུས་སྐབས་ལ་ཡང་ངོ་བོ་དེ་ལ་མ་སྒྲིབ་ལུང་མ་སྒྲིབ་ལུང་མ་བསྟན་ཡིན་གསུངས་པ་རེད། བྱས་ཙང་སྒྲིབ་པ་ངོ་བོར་གྱུར་པའི་ལུང་མ་བསྟན། བྱས་ཙང་ཀུན་གཞི་རྩ་བ་དེ་ཡང་མཐུན་པ་རེད། མཛོད་རྩ་བ་དེ་ཡང་མཐུན་པ་རེད། བྱས་ཙང་ཡིག་ཆ་གི་གང་ཟག་གི་བདག་འཛིན་ཡིན་ན་ལུང་མ་བསྟན་ཡིན་པས་ཁྱབ་གསུངས་ཡ་དེ་ཏག་ཏག་འགྲིག་ངེས་སུ་འདྲ་ཆེ། འོ་ན་འདུག་སེ། ད་ཡིན་ན་ཡང་དེ་ན་མཛོད་ནང་ལོགས་ལ་ཡང་འདོད་ཆགས་དང་འདོད་པའི་སས་བསྡུས་ཀྱི་འདོད་ཆགས་དང་ཁོང་ཁྲོ་དང་ང་རྒྱལ་ད་གིན་གོང་དུ་ཞུས་པ་ནང་བཞིན་དེ་ཚོ་ལ་ལུང་མ་བསྟན་མི་དགེ་བ་ཡིན་པས་ཁྱབ་ཀྱི་ཡོད་ན་ཡང་། དོགས་གཅོད་གཉིས་པ་ག་རེ་བྱས་ཡོད་རེད་ཟེར་ན་བ་ན། འདོད་པའི་སས་བསྡུས་ལ་བྱས་པ་ཡིན་ན་གང་ཟག་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས། ཨ་ནི་ཞེ་སྡང་ཡོད་རེད་ཡོད་མ་རེད། བྱས་ཙང་མེད་ན་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་གྱིས་གང་ཟག་གི་བདག་འཛིན་གྱི་ཞེན་ཡུལ་མེད་པར་རྟོགས། ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་གང་ཟག་བདག་འཛིན་ངོ་བོར་གྱུར་པའི་གང་ཟག་ད་འདོད་ཆགས་ཀྱི་ཞེན་ཡུལ་མེད་པར་རྟོགས། གཏི་མུག་གི་ཞེན་ཡུལ་མེད་པར་རྟོགས་ཟེར་ནས་ང་ཚོ་སྐབས་བཞི་པ་ནས་ཡོང་གི་ཡོད་བ། འོ་འདུག་ཟེར་ནས་བྱས་ཙང་ཕར་ཕྱིན་རྩ་འགྲེལ་ཤོག་གྲངས་186་ནང་ཡོང་གི་འདུག་བ། ཕར་ཕྱིན་རྩ་འགྲེལ་ད་ལྟ་ང་ཚོ་ལམ་ཤེས་ཀྱི་རྣམ་པ་36་སྐབས་བཞི་པ་ནང་ལ་བཤད་ཡོང་དུས། དེ་དག་གི་ནང་དོན་ལྔ་དང་16་བཅད་ཁྲ་སོགས་ལབ་ཡོང་དུས་ག་ལ་ཡ་ད་ལྟ་འདི། འོ་འདུག་ཟེར་དུས་ག་ལ་ཡ། ག་རེ་རེད། བྱས་ཙང་ཀུན་འབྱུང་སྤང་གཉེན་སྒོ་ནས་འཆད་པ་རེད་བ། སྤང་གཉེན་སྒོ་ནས་འཆད་ཡོང་དུས་ག་ལ་ཡ་བརྒྱད་ཡོད་རེད་བ། བརྒྱད་ཀྱི་ནང་ཕྱེ་ན་མ། ཕར་ཕྱིན་རྩ་འགྲེལ་ནང་རྟགས་བཀོད་ཡོང་དུས་ག་ལ་ཡ། ག་རེ་ཟེར་དེ་ལ་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཆོས་ཅན། གོ་རིམ་བཞིན་དུ་ཀུན་འབྱུང་གི་རྒྱུ་ཡི་རྣམ་པ་གང་ཡིན་པ་དེ། ཡུལ་ལ་སྲེད་པའི་འདོད་པ་དང་། ཨ་ནི་མི་འབྲལ་བའི་སྲེད་པའི་འདོད་ཆགས་དང་། ཡང་སྲེད་ལ་དགའ་བའི་སྲེད་པ་གི་གཉེན་པོ་ཡིན་ཏེ། འདོད་ཡོན་ཐོབ་པར་འདོད་པའི་འདོད་ཆགས་དང་བྲལ་བ་དང་། དེ་ལ་ཞེན་པའི་ཚུལ་གྱིས་མི་གནས་པ་དང་། ཡང་སྲེད་ལ་དགའ་བའི་སྲེད་པ་ཞི་བའི་མཁྱེན་པ་ཡིན་པའི་ཕྱིར། དེ་ཆོས་ཅན། ཀུན་འབྱུང་གང་ཡིན་པ་སྟེ་ཟེར་ནི་རེད། འདོད་ཆགས་དང་། ད་འདི་འདྲ་སྲེད་པ་གསུམ་འགྲུབ་ཚར་སོང་བ། ད་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་གཉེན་པོ་ཡིན་ཏེ། འདོད་ཆགས་ཀྱི་ཞེན་ཡུལ་མེད་པ་དང་། ཞེ་སྡང་གི་ཞེན་ཡུལ་མེད་པ་དང་། གཏི་མུག་གི་ཞེན་ཡུལ་མེད་པ་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ཡིན་པའི་ཕྱིར། བྱས་ཙང་ཕར་ཕྱིན་རྩ་འགྲེལ་ཁོ་རང་ནང་ལ་མར་ཚིག་ཟིན་བྱས་པ་ཡིན་ན། སྒྲ་ཇི་བཞིན་པ་བྱས་པ་ཡིན་ན། བྱས་ཙང་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་དེ་གིས། བྱས་ཙང་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་གཉེན་པོ་ཡིན་སྟངས་ག་རེ་ཟེར་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ཞེན་ཡུལ་མེད་པར་རྟོགས་པའི་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ཡིན་པའི་ཕྱིར་ལབ་འདུག་བ། བྱས་ཏེ། འདོད་ཆགས་ཀྱི་ཞེན་ཡུལ་མེད་པར་རྟོགས་པ་ཡོད་ན། འདོད་ཆགས་ཀྱི་ཞེན་ཡུལ་ལ་ཡ། འཛིན་སྟངས་ལ་ཡ། འདོད་ཆགས་ལ་ཡ་གང་ཟག་གི་བདག་འཛིན་ཡོད་པ་སྟོན་ཡོང་གི་འདུག་བ། དེ་ན་གང་ཟག་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས་ཡོད་པ་ཟེར་འདོད་ན། འདོད་པའི་ནང་ལ་འདོད་པའི་སས་བསྡུས་གང་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས་ཡོད་ན། དེ་འདྲའི་གི་འདོད་པའི་སས་བསྡུས་གང་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས་ཆོས་ཅན། མི་དགེ་བ་ཡིན་པར་ཐལ། ཡིན་པར་ཐལ། འདོད་པའི་སས་བསྡུས་ཀྱི་འདོད་ཆགས་ཡིན་པའི་ཕྱིར། ཁྱབ་པར་ཐལ། འདོད་རྣམས་འཇིག་ཚོགས་ལྟ་བ་མཐར་འཛིན་ལྷན་སྐྱེས་མ་རིག་པ། ལྷག་མ་རྣམས་ནི་མི་དགེ་བའོ། ཅེས་དང་ལྷག་མ་དེ་ལ་མི་དགེ་བ་ཡིན་པས་ཁྱབ་གསུང་དགོས་ཞེས་གསུངས་པས་ལབ་ན། ཡང་ལུང་འདི། གྲུབ་མཐའ་གོང་འོག་གི་ཁྱད་པར་ཕྱེ་ནས་ལབ་དགོས་ཀྱི་ཡོད་ན། དེ་ཡང་ང་ཚོ་ཅིག་བལྟ་དགོས་ཀྱི་འདུག་བ། ཅེས་དང་གང་ལྟར་ཀྱང་རང་རྒྱུད་པའི་ལུགས་ལ་ཟེར་ན་ཡང་མི་འདུག་གང་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས་ཡོད་པ་འདྲ་ཅིག་ད་འདི་སྟོན་ཡོང་གི་འདུག་བ། ད་དབུ་མ་ཐལ་འགྱུར་ལུགས་ལ་གང་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས་ཡོད་རེད། དེ་དབུ་མ་དགོངས་པ་རབ་གསལ་ནང་ལོགས་སྟོན་གྱི་རེད། འདུག་ཟེར་དབུ་མ་དགོངས་པ་རབ་གསལ་ནང་ལོགས་ལ་ག་རེ་ཟེར་ན། དེ་འདྲའི་གི་ཐུན་མོང་མ་ཡིན་པའི་ཉོན་མོངས་བཞག་ཡོང་དུས་ག་ལ་ཡ། བྱས་ཙང་བདེན་འཛིན་ངོ་བོར་གྱུར་པའི་འདོད་ཆགས་ཞེ་སྡང་ཟེར། བྱས་ཙང་བདེན་འཛིན་ངོ་བོར་གྱུར་པའི་འདོད་ཆགས་དེ་བདེན་འཛིན་དང་མཚུངས་ལྡན་རྣམ་པ་ལྔ་ཚང་། མཚུངས་ལྡན་ཡིན་གསུངས་ཡོད་རེད། མཚུངས་ལྡན་དེ་ལ་མཚུངས་ལྡན་རྣམ་པ་ལྔ་ཚང་ཡིན་པས་ཁྱབ་ཀྱི་རེད་བ། པེ་ཅིན་གྱི་ཕར་ཕྱིན་སེམས་བསྐྱེད་མཐའ་དཔྱོད་ནང་ལ་བཙུགས་ཡོད་བ། མཚུངས་ལྡན་མ་ཡིན་ཏེ་མཚུངས་ལྡན་རྣམ་པ་ལྔ་ཚང་མ་ཡིན་པའི་རྟགས་བཀོད་ཡོད་བ། འོ་དེ་འདྲའི་གི་ཕར་ཚུར་བྱས་ནས་དོགས་གཅོད་གནང་པ་ཡིན་ན། འོ་འདུག་ཟེར་ནས་རྩ་བའི་ཡིག་ཆ་ཁག་དང་། དེ་ནས་ལྷག་པར་དུ་གསེར་ཕྲེང་དང་། ད་གིན་མཁྱེན་འཇམ་པའི་དབྱངས་ཀྱི་མཁྱེན་མཛོད་ནང་གསུངས་སྟངས་དང་། ད་ཡིག་ཆ་ནང་ལོགས་ལ་ཡང་གསུངས་སྟངས། འོ་འདུག་ཟེར་ནས་ཕར་ཚུར་ཡང་དོགས་གཅོད་གནང་པ་ཡིན་ན། གཞུང་མང་པོ་ཅིག་ཡང་རྒྱུས་ཡོད་བྱ་ཡ་དང་ཡང་ག་རེ་ཟེར་དགོས་རེད། ཁྱབ་པ་ཡོང་གི་འདུག་བ། འོ་ད་འདུག་སེ་བྱེད། ད་འདི་ནི་མ་ད་གིན་ཚང་འདི་ཡིན་ས་རེད། ད་འོ་ན། ལྟ་ངན་དེ་རྣམས་གང་ཟག་གང་གི་རྒྱུད་ལ་ཡོད་ཅེ་ན། ད་གང་ཟག་སུའི་རྒྱུད་ལ་ཡོད་རེད་ཟེར་དུས་ག་ལ་ཡ། ད་གྲངས་ཅན་པ་དང་རྒྱང་འཕེན་པ་དང་གཅེར་བུ་པ་དང་བྱེ་བྲག་པ་དང་རང་སྡེ་གནས་མ་བུ་པ་རྣམས་ཀྱི་རྒྱུད་ལ་ཡོད་དེ། གང་ཟག་ལྔ་འདྲ་ཞིག་བཞག་འདུག་བ། དེ་ཡང་གྲངས་ཅན་གྱི་རྒྱུད་ཀྱི་ལྟ་བའི་གང་ཟག་གི་བདག་དང་། ཨ་ནི་འཇིག་རྟེན་ཡོད་པར་ལྟ་བ། མཐའ་དང་མི་ལྡན་པ་དེ་ཉིད། ད་ང་ཚོ་ལྟ་ངན་14་ནང་ལ་མ་གྲངས་ཅན་པ་རྒྱུད་ལ་ག་རེ་ལྟ་ངན་ག་ཚད་ཡོད་རེད་ཟེར་དུས། བཞི་ཚན་དང་པོ་གི་ནང་ལོགས་ལ་ཡ། ཨ་ནི་ག་རེ་གང་ལྟ་བའི་གང་ཟག་དང་འཇིག་རྟེན་ཡོད་པར་ལྟ་བ་དེ་ཡོང་གི་འདུག་བ། མཐའ་དང་མི་ལྡན་པ་དེ་ཉིད་ཡོད་པར་ལྟ་བ། གྲོང་པའི་རྒྱུད་འབྱུང་བའི་རྫས་ཡོད་ཀྱི་དེ་བཞིན་གཤེགས་པ་འབྱུང་བར་ལྟ་བ་གསུམ་ཡོད་རེད་ཟེར་ན། གྲོང་པའི་རྒྱུད་འབྱུང་བ་ཟེར་དུས་ག་ལ་ཡ། དེ་བཞིན་གཤེགས་པ་གྲོང་ནས་ཨ་ནི་ད་ག་རེ་ཟེར་དགོས་རེད། འོ་རེད། ད་གྲངས་ཅན་པ་གི་བྱ་བ་གང་ཞིག་ཁས་ལེན་དགོས་ཡོད་ཟེར་ན། དེ་བཞིན་གཤེགས་པ་ཡི་དགོངས་པ་མྱ་ངན་འདས་ནས་ལས་དང་ཉོན་མོངས་པ་གི་ད་ཉིང་མཚམས་སྦྱར་བ་ཟེར་ན་མི་འདུག་ད་དེ་འདྲའི་གི་བར་བལྟ་གི་ཡོད་རེད། ཁོ་ཚོས་འབྱུང་བ་ལྟ་བ་གསུམ་པོ་དེ་ལ་གཡོ་བའི་ལྟ་བ་ཞེས་བྱ་སྟེ། ཡུལ་ལ་སྒྲིབ་པའི་རྣམ་པར་འཇུག་པའི་ལྟ་བ་ཡིན་པའི་ཕྱིར། རྒྱང་འཕེན་པ་ཅིག་གིས་མི་རྟག་པའི་གང་ཟག་བདག་དང་འཇིག་རྟེན་ཡོད་པར་ལྟ་བ་དང་། མཐའ་དང་ལྡན་པའི་གང་ཟག་དང་འཇིག་རྟེན་ཡོད་པར་ལྟ་བ། རྒྱང་འཕེན་པ་གིས་སྐྱེ་བ་ཕྱི་མ་མཚམས་སྦྱར་བ་ཁས་ལེན་གི་མ་རེད་བ། འོ་ད་དུ་གྲུབ་པའི་ཕྱིར་མི་འགྱུར་བའི་རྫས་ཡོད་ཀྱི། ནི་ག་རེ། དེ་བཞིན་གཤེགས་པ་ཡོད་པར་ལྟ་བ་གསུམ་ལ་ཡང་འདོད་ཡོད་ལྟ་བ་ཞེས་བྱ་སྟེ། ཡོད་ལ་དགག་པ་འཇུག་པའི། དགག་པའི་རྣམ་པར་འཇུག་པའི་ལྟ་བ་ཡིན་པའི་ཕྱིར། ད་གཅིག་པུ་པ་གི་རྒྱུད་ལ་ཡང་གཉིས་ཀ་ལྟ་བའི་གསུམ་ག་ཟེར་གཉིས་ཀ་ལྟ་བ་ད་རྟག་མི་རྟག་གཉིས་ཀ་ལྟ་བ་ཟེར་ཡོད། རྟག་དང་ལྡན་མི་ལྡན་གཉིས་ཀ་ལྟ་བ། འབྱུང་མི་འབྱུང་གཉིས་ཀ་ལྟ་བ་གསུམ་དེ་རེད་བ། འོ་ལྟ་བ་གསུམ་ཡང་བཀྲམ་ག་ཟེར་བཀྲམ་པའི་ལྟ་བ་ཞེས་བྱ་སྟེ། ཡོད་ལ་དགག་སྒྲུབ་ཆ་མཉམ་དུ་འཇུག་པའི་ལྟ་བ་ཡིན་པའི་ཕྱིར། གནས་མ་བུ་པའི་གི་རྒྱུད་ལ་ཡང་གཉིས་ཀ་མེད་པར་ལྟ་བ་ལ་གསུམ་ལ་ཡང་བཅོམ་པའི་ལྟ་བ་ཞེས་བྱ་སྟེ། ཡོད་ལ་ཡང་དགག་སྒྲུབ་གཉིས་ཀ་བཀག་པའི་རྣམ་པར་འཇུག་པའི་ལྟ་བ་ཡིན་པའི་ཕྱིར། ད་འདི་ལ་ཁ་ཐུག་ལ་ང་ཚོ་དགག་པའི་རྣམ་པར་འཇུག་པ་དང་སྒྲུབ་པའི་གི་རྣམ་པར་འཇུག་པ་ཟེར་དུས་སྐབས་ལ་ཡང་གསེར་ཕྲེང་ནང་ལོགས་ལ་དེ་འོ་དེ་གསུངས་ཡོད་པ། གསེར་ཕྲེང་ནང་ལོགས་ལ་ཡང་གསེར་ཕྲེང་167ནང་ལ་འདུག་བ། དེ་ཡང་དང་པོ་ནི་བྱ་བ་མི་འགོག་པར་རང་ཡུལ་ལ་སེམས་འཇུག་པས་ན་སྒྲུབ་པའི་རྣམ་པར་འཇུག་པ། ཅེས་དང་ཡུལ་ལ་འཇུག་ཡོད་དེ་མི་འགོག་པ་ཁོ་རང་ཡུལ་ལ་འཇུག་འགྲོ་དུས་ཡིན་སོང་ན་སྒྲུབ་པའི་རྣམ་པར་འཇུག་པ། ཕྱི་མ་གཉིས་ནི་བྱ་བ་བཀག་སྟེ་སེམས་ཡུལ་ལ་ཡང་མི་འཇུག་པས་དགག་པའི་སྒོ་ནས་འཇུག་པ་དེ་ལབ་ཀྱི་འདུག་བ། བྱས་ན་ཡང་དགག་སྒྲུབ་གཉིས་དགག་སྒྲུབ་དགག་པའི་སྒྲུབ་པ་སྐད་ཆ་དེ་རེད་མི་འདུག་བ། དེ་གསེར་ཕྲེང་ནང་ལ་ཡང་ཁ་གསལ་པོ་བྱས་ནས་འོ་འདྲ་འདུག་ཟེར། དེ་ནས་ག་རེ་རེད་ཟེར་དུས་བྱེ་བྲག་པ་དང་གྲངས་ཅན་པའི་རྒྱུད་ཀྱི་ལུས་དང་གང་ཟག་མིང་གི་རྣམ་གྲངས་སུ་གྱུར་པའི་སྲོག་གཉིས་རྫས་གཅིག་དང་རྫས་ཐ་དད་ལྟ་བ་ལ་དབྱེ་བའི་ལྟ་བ་ཞེས་བྱ་སྟེ། ཡུལ་ལ་སྒྲུབ་པས་འཇུག་པའི་ལྟ་བ། ད་འདི་སྐབས་དུ་ད་གིན་ང་ཚོ་དོགས་གཅོད་ཞུས་ཚར་ཡིན་པ། བྱེ་བྲག་པ་གིས་ལུས་སྲོག་རྫས་གཅིག་ཏུ་ལྟ་བ་ཡིན་ན། ཨ་ནི་དབུ་མ་དགོངས་པ་རབ་གསལ་ནང་ལོགས་ལ་ཡང་། བདག་དང་ཕུང་པོ་ངོ་བོ་ཐ་དད། བདག་ཕུང་ངོ་བོ་ཐ་དད་འདོད་མཁན་དེ་ལ་ཡང་ད་ནི་གྲངས་ཅན་པ་དང་བྱེ་བྲག་པ་ཅིག་འདུག་སེ་འཇོག་ཡོད། འོ་འདི་འདྲའི་གི་ཕར་ཚུར་ཡང་དོགས་གཅོད་འདུག་སེ་བྱེད། འདུག་སེ་ཡུལ་ལ་སྒྲུབ་པའི་རྣམ་པར་འཇུག་པའི་ལྟ་བ་ཡིན་པའི་ཕྱིར། ཕྱི་མ་འདི་ལ་ཡང་བྱེ་བྲག་པ་དང་གྲངས་ཅན་གཙོ་ཆེ་བ་ཡིན། གཙོ་ཆེ་བས་གཏན་དུ་མེད་ཅིང་གཅིག་ཏུ་མ་ངེས་པ་ལྟར་སྔ་མ་ནི་དེ་ལྟར་ཡིན་ན་བརྟག་ཡིན་ནམ་བརྟག་ད་ཡང་འདི་ཁ་ཐོག་ལ་ང་ཚོ་ལྟ་ངན་14པོ་ཐམས་ཅད་གང་ཟག་གི་བདག་འཛིན་ཡིན་པ་གཅིག་པ་ཡིན་ན། ད་གིན་གསེར་ཕྲེང་དང་ཚང་མ་ནང་ལོགས་ལ་ཡང་རྒྱུད་ལ་འདུས་པའི་གང་ཟག་ལ་སྦྱར་ཡོང་དུས་གང་ཟག་མི་འདྲ་བ་བྱས་ནས་རྒྱང་འཕེན་པ་དང་གྲངས་ཅན་པ་དང་གཅིག་པུ་པ་དང་གནས་མ་བུ་པའི་སྡེ་པ་ལ་སོགས་པ་བྱས་ནས་ལོགས་ཀ་ལོགས་ཀ་བཞག་པ་རེད། གང་ཟག་གི་བདག་འཛིན་ཡིན་ན་ཨ་ནི་ཁོ་ཁྱབ་པ་གང་མི་འདུག་བ་ཟེར་ནས་དེ་དོགས་གཅོད་ཡང་དེ་འདྲ་གནང་ཡོང་གི་འདུག་བྱས་ན་དེ་ལ་ཡང་ག་རེ་རེད་ཟེར་དུས་བྱས་ཙང་འཛིན་སྟངས་ཁོ་རང་ལ་ཡང་ཁྱད་པར་མེད་ན་ཡང་འཛིན་ཡོང་དུས་ཀྱི་འཛིན་ཚུལ་ལ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་རྟག་པ་དང་མི་རྟག་པ་གི་མཐའ་དང་ལྡན་པ་དང་མི་ལྡན་པ་གི་ཁྱད་པར་དུ་བྱས་ནས་འཛིན་སྟངས་དེ་ལ་ཡང་ཁོ་གྲུབ་མཐའ་ད་གིན་ང་ཚོས་ཞུ་རིགས་མི་ཐུབ་པའི་ཁོ་རང་ལོགས་ཀ་ཁྱད་པར་བྱེད་སྟངས་མི་འདྲ་བ་ཡོད་སོང་ཙང་དེའི་དབང་གིས་འོ་འདུག་སེ་ནས་ང་ཚོ་རྒྱུད་ལ་ལྡན་པའི་གང་ཟག་མི་འདྲ་བ་བཞག་ཡ་དེ་ཁྱད་པར་དུ་བྱེད་ཚུལ་མི་འདྲ་ཡོད་ཀྱི་ཐོག་ནས་བཤད་པ་མ་གཏོགས་ལྟ་ངན་14པོ་གང་བདག་འཛིན་གྱི་འཛིན་སྟངས་དེ་ལ་ཡང་ཁོ་ག་ཚོད་ཁྱད་པར་མི་འདྲ་བ་གང་ཡོད་མ་རེད་བ། དེ་ཡང་ཁྱད་པར་ཅིག་འཇལ་དགོས་ངེས་སུ་འདྲ་ཅིག་འདུག་བ། དེ་དོགས་གཅོད་ཡོང་གི་འདུག་བ། འོ་དེ་བཞིན་ད་ང་ཚོ་འདི་ཁ་ཐོག་ལ་མཐའ་དཔྱོད་ཀྱི་བློ་ཐོག་ནས་ཡག་པོ་འདུག་བྲིས། ད་མཐའ་དཔྱོད་དེ་ད་གིན་དོགས་གཅོད་ཆ་ཚང་ཞུས་ཚར་བའི་སྐད་ཆ་རེད། ད་ཡིན་ན་མཐའ་དཔྱོད་མ་ཅིག་འཇུག་ཡུལ་ཆ་རྒྱུ་དེ་མ་མགྱོགས་སུ་ཀློག་བྱ་གི། མཐའ་དཔྱོད་ཤོག་གྲངས་67ནང་ལ་ཡོང་གི་འདུག་བ། དེ་བཞིན་གཤེགས་པ་འབྱུང་བ་ཞེས་པ་ཞེས་སོགས་ཀྱི་སྒྲ་དམིགས་པའི་དོན་ཡང་ཡོད་དེ། ཤེས་པ་དེ་གཡོ་བ་ལ་སོགས་ཤེས་བྱ་དང་ཞེས་སོགས་ཀྱི་སྐབས་སུ་ལུང་མ་བསྟན་གྱི་ལྟ་བའི་ཞེན་ཡུལ་མེད་པར་རྟོགས་པའི་ཐེག་ཆེན་གྱི་མཐོང་ལམ། མཐོང་ལམ་སེམས་དཔའི་རྗེས་ཤེས་སྦྱོར་བ་མཚོན་ཚུལ་བསྟན་པའི་ཕྱིར། བྱས་ཙང་འདི་ག་ཐོག་ལ་ད་གིན་གོང་དུ་ཞུས་པ་ནི་ལྟ་ངན་14པོ་གང་བདག་འཛིན་སྦྱངས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ལྟ་ངན་14པོ་དེ་གི་ཞེན་ཡུལ་མེད་པར་རྟོགས་པའི་བློ་དེ། ཨ་ནི་ཐེག་དམན་གྱི་དེ་ན་ག་ཚོད་སེམས་དཔའི་རྒྱུད་ཀྱི་ཨ་ནི་རྗེས་ཤེས་སྦྱོར་བ་ལ་སྦྱར་དགོས་རེད། རྗེས་ཤེས་སྦྱོར་བ་སྦྱར་དགོས་ཁོ་ཐེག་དམན་གྱི་རྟོགས་རིགས་སྦྱར་དགོས། ཐེག་དམན་རྟོགས་རིགས་སྦྱར་ན། བྱས་ཙང་བདེན་བཞི་མི་རྟག་16ནང་ལོགས་ལ་ཡ་ག་རེ་གི་འཛིན་སྟངས་ཀྱི་ཡོད་རེད་ཟེར་ན། བྱས་ཙང་གང་ཟག་གི་བདག་མེད་ཀྱི་འཛིན་སྟངས་ཡུལ་ལ་བཞག་དགོས་ཡ་དེ། བྱས་ཙང་དེ་གི་དེ་བཞག་དགོས་ཡིན་སོང་ཙང་དེ་གི་ལོག་པར་ལྟ་བའི་གི་ད་ལྟ་བ་ངན་པ་དེ་གང་ཟག་གི་བདག་འཛིན་ཡིན་པ། འོ་ད་པཎ་ཆེན་གྱི་དགོངས་པ་བཞེས་ས་དེ་འདྲ་ཅིག་མིན་འགྲོ་བསམ་བསམ་འདྲ་ཞིག་འདུག་བ། ད་སྐབས་ནི་མཐའ་དཔྱད་པ་ལ་ཁ་ཅིག་གིས་བདག་དང་འཇིག་རྟེན་རྟག་པར་ལྟ་བ་དང་མི་རྟག་པར་ལྟ་བ་གཉིས་ཀ་དང་གཉིས་ཀ་མ་ཡིན་པར་ལྟ་བ་བཞི་སྔོན་གྱི་མཐའ་ལ་བརྟེན་པའི་ལུང་མ་བསྟན་གྱི་ལྟ་བ་ཡིན། བདག་དང་འཇིག་རྟེན་མཐའ་དང་ལྡན་པ་དང་མཐའ་དང་མི་ལྡན་པ་དང་གཉིས་ཀ་དང་གཉིས་ཀ་མ་ཡིན་པར་ལྟ་བ་བཞི་པོ་དེ་ཕྱི་མའི་མཐའ་ལ་བརྟེན་པའི་ལུང་མ་བསྟན་གྱི་ལྟ་བ་ཡིན། གྲོལ་བའི་བདག་ད་གིན་ང་ཚོའི་གསེར་ཕྲེང་ནང་ལ་གྲོལ་བའི་བདག་ལ་དམིགས་བྱས་ནས་གྲུབ་པའི་ཕྱིར་འབྱུང་བ་དང་མི་འབྱུང་བ་དང་གཉིས་ཀ་གཉིས་ཀ་མ་ཡིན་པར་ལྟ་བ་ལབ་ཀྱི་ཡིན་ན། དེ་གྲོལ་བའི་བདག་དེ་རྒྱང་འཕེན་པ་ཁས་ལེན་གྱི་ཡོད་མ་རེད། བྱས་ཙང་དེ་རྟགས་གསལ་བཏང་འདུག་བ། རྒྱང་འཕེན་པ་ལ་འགྲིག་དཀའོ་ཟེར་དེ་གི་གསེར་ཕྲེང་འོ་འདུག་སེ་ལུང་དྲངས་ཟིན་པ་ཡིན་པ། འོ་ན་འདུག་སེ་བྱས་ནས་ལུང་མ་བསྟན་གྱི་ལྟ་བ་གཅིག་བཞིར་བྱས། མྱང་འདས་ཀྱི་མཐའ་ལ་བརྟེན་པ་བཞི་བྱས། ད་མྱང་འདས་ཟེར་དུས་ག་ལ་དེ་བཞིན་གཤེགས་པ་མྱ་ངན་ལས་འདས་པའི་ཚེ་ན་ཟེར་དེ་ལབ་དགོས་རེད། ད་ཕར་ལས་དང་ཉོན་མོངས་དབང་གིས་སོ་སོ་སྐྱེ་བོ་ཐ་མལ་པ་ནང་བཞིན་བྱས་ནས་རྒྱུན་ཆད་ཀྱི་རེད། ཆད་ཀྱི་རེད་དང་ག་ལས་དང་ཉོན་མོངས་ཉིང་མཚམས་སྦྱོར་གྱི་རེད་དང་སྦྱོར་གྱི་མ་རེད། བྱས་ཙང་ཉིང་མཚམས་མི་སྦྱོར་བ་རྟགས་སོང་ན་གྲོངས་པའི་ཕྱིར་མི་འབྱུང་བ། གྲོངས་ནས་སྐྱེ་བ་ཕྱི་མ་ལ་མི་འབྱུང་བ། དེ་ནི་ཉིང་མཚམས་སྦྱོར་གྱི་ཡོད་ན་དྲུངས་པའི་ཕྱིར་འབྱུང་བ། ཅེས་ན་དེ་སོ་སོ་སྐྱེ་བོ་ཐ་མལ་པ་ནང་བཞིན་གྱི་ལས་དང་ཉོན་མོངས་དབང་གིས་འབྱུང་བ་དང་མི་འབྱུང་བ། ལས་དང་ཉོན་མོངས་དབང་གིས་འབྱུང་བ་ཡིན་ན་སོ་སོ་སྐྱེ་བོ་དང་འདྲ་བ་ཅིག་ཁྱབ་པ་ཁས་མི་འདུག་བ། ཁོ་དེ་བཞིན་གཤེགས་པ་ཡིན་ན་སངས་རྒྱས་ཡིན་ན་དགྲ་བཅོམ་པ་ཡིན་ན་ཁྱབ་པ་ཁས་མི་འདུག་བ་ཟེར་ཏེ་ཁོ་རང་གི་ཞེན་ཕྱོགས་ལ་དེ་ཡོང་གི་ཡོད་རེད་བ། དེ་ནས་ཡང་ག་རེ་ཟེར་དགོས་རེད། ལས་དང་ཉོན་མོངས་དབང་གིས་ཉིང་མཚམས་སྦྱོར་གྱི་མེད་ན། ཨ་ནི་ད་རྒྱུན་མ་མོ་ཤི་བ་ནས་རྒྱུན་ཆད་འགྲོ་གི་ཡོད་ན། དེ་ནི་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་ཟེར་ཡ་དང་། ཨ་ནི་སྨོན་ལམ་རླབས་པོ་ཆེ་བཏབ་བྱས་ནས་དེ་སེམས་ཅན་གྱི་དོན་བྱེད་པ་ཡོང་གི་མི་འདུག་བ་ཟེར། ད་དེ་ཁོ་ཡི་ཕུགས་ཀྱི་དེ་ལ་ཡོད་པ་དེ། རྟོག་གེ་འབར་བ་ལེའུ་10་པ་ནང་ལོགས་ལ་དེ་གསལ་པོ་བྱས་ནས་ཡོང་གི་འདུག་བ། དེ་བྱས། ད་ལུས་སྲོག་རྫས་གཅིག་ཏུ་ལྟ་བ་རྫས་ཐ་དད་ལྟ་བ། ལུས་སྲོག་ལ་བརྟེན་པའི་ལྟ་བ་ཡིན་ཟེར། ད་འདི་ལ་ཡང་རང་ལུགས་ཀྱི་ཕར་དོགས་གཅོད་རེད། བདག་དང་འཇིག་རྟེན་མི་རྟག་པར་ལྟ་བའི་ལྟ་བ། བདག་དང་འཇིག་རྟེན་མི་རྟག་པར་ལྟ་བ། བདག་ཐ་སྙད་དུ་ཡོད་པའི་བདག་འཇིག་རྟེན་དེ་ཕུང་པོ་ལྔ་ལ་སྦྱར་ཡ་རེད་བ། དེ་གི་གདགས་གཞི་ཕུང་པོ་ལྔ་ལ་སྦྱར་ཡ་རེད་བ། དེ་ཁ་ཐོག་ལ་སྦྱར་བ་ཡིན་ན། ད་གིན་ང་ཚོས་ཕ་གི་ལ་ཕུགས་ཀྱི་དྲི་བ་པོ་གི་བསམ་པ་ལ་ཡང་ལྟ་ངན་གྱི་རྒྱུ་སླད་བྱས་ནས་བྱས་ན་གང་ཟག་གི་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་བདག་ལ་ཡང་བདག་ཐ་སྙད་དུ་ཡོད་པའི་བདག་གཅིག་ཏུ་ཞེན་པའི་གི་ཐོག་ནས་ཡང་བདག་དང་འཇིག་རྟེན་ནི་ག་ཚོད་ཡོད་རེད་ཡོད་མ་རེད་ཟེར་དེ་སྐད་ཆ་བཤད་ཡོང་དུས་ག་ལ་ཡང་ཁོ་བྱས་ན་ཡོད་ལབ་ན་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་བྱས་ན་ད་ལྟ་འཕེལ་འགྲོ་ཡག་གི་ཉེན་ཁ་ཡོད་རེད་བ། བྱས་ཙང་མེད་ལབ་པ་ཡིན་ན་ཁོ་བདག་མེད་སྣོད་དུ་མི་རུང་བ་ཡིན་གསུངས་ཆད་ལྟ་ལོག་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་དྲི་བ་ལུང་མ་བསྟན་པ་ཡིན་གསུང་གི་ཡོད་རེད་བ། དེ་མ་ཡིན་པ་བྱས་ན་སྤྱིར་བཏང་བདག་དང་འཇིག་རྟེན་རྟག་པར་ལྟ་བ་དང་མི་རྟག་པར་ལྟ་བ་ལབ་པ་ཡིན་ན། བདག་ཐ་སྙད་དུ་ཡོད་པའི་བདག་ནི་འཇིག་རྟེན་ནི་བདག་གི་གདགས་གཞི་ཕུང་པོ་ལྔ་ཡིན་སོང་ཙང་བདག་དང་འཇིག་རྟེན་མི་རྟག་པ་རེད་དེ་ཡོད་རེད། བྱས་ཙང་བདག་དང་འཇིག་རྟེན་རྟག་པར་ལྟ་བ་དང་མི་རྟག་པར་ལྟ་བ་ནང་ལོགས་ལ་མི་རྟག་པར་ལྟ་བ་དེ་ལྟ་ངན་མ་ཡིན་པ་དང་ལྟ་བ་རྣམ་དག་ཡིན་པའི་ཕྱིར། མི་རྟག་པར་ལྟ་བ་ནང་བཞིན་མི་རྟག་པ་ཡིན་པའི་ཕྱིར། འོ་དེ་ལབ་ཀྱི་ཡོད་རེད་ད། ལུང་མ་བསྟན་གྱི་ལྟ་བ་མ་ཡིན་པ་དང་ཁྱོད་ལྟ་བ་རྣམ་དག་ཡིན་པའི་ཕྱིར། དེ་ལྟར་བདག་དང་འཇིག་རྟེན་མི་རྟག་པ་ཡིན་པའི་ཕྱིར། འོ། དེ་བཞིན་དུ་བདག་དང་འཇིག་རྟེན་རྟག་མི་རྟག་གཉིས་ཀ་མ་ཡིན་པར་ལྟ་བའི་ལྟ་བ་ཆོས་ཅན། རྟག་མི་རྟག་གཉིས་ཀ་ཡིན་པ་མ་ཡིན་ས་དེ་ཁོ་རྟག་མི་རྟག་གཉིས་ཀ་མ་ཡིན་གྱི་ཆ་འགྲོ་གི་རེད། ཅེས་དེ་འདྲ་བསམ་བཏང་པ་ཡིན། ད་གིན་གོང་དུ་ཞུས་པ་ནང་བཞིན་རྟག་མི་རྟག་ཟེར་ཡ་དེ་ཡང་ད་གིན་ང་ཚོ་གསེར་ཕྲེང་དང་། རྣམ་བཤད་རྟོག་གེ་སྣང་བ་ནང་ལ་མ་རྟག་མི་རྟག་པ་ཟེར་དུས་ག་ལ་ག་འདྲ་ཅིག་ལ་བསམ་བློ་བཏང་པ་རེད་ཟེར་དུས་ག་ལ་ཡ་ད་གིན་ང་ཚོ་འདི་ཞུས་ཡིན་པ། ག་རེ་ཟེར་དགོས་རེད། འོ་འདུག་ཟེར་ནས། རྟག་པ་དང་མི་རྟག་པ་ཟེར་དུས་ག་ལ་དེ་ལ་ཡིན་པ། གནས་དང་། མི་མཐུན་པའི་རྒྱུ་གང་ལས་ཀྱང་གསར་དུ་སྐྱེ་བ་མ་ཡིན་པ། གདོད་མ་ནས་རང་བཞིན་གྱིས་གྲུབ་པའི་ལྟ་བ་དེ་ལ་རྟག་པ་ལྟ་བ་ཟེར། མི་རྟག་པ་ལྟ་བ་ཟེར་དུས་ག་ལ་རྒྱུ་མེད་ལས་གསར་དུ་སྐྱེ་བའི་ལྟ་བ་དེ་ལ། ཇི་ལྟར་རྒྱུ་མེད་ལས་གསར་དུ་སྐྱེ་བའི་ལྟ་བ་དེ་ལ་ཡང་མི་རྟག་པ་ལྟ་བ་ཟེར་དུས། ཨ་ནི་ཁོ། ཇི་ལྟར་དེ་ཡོད་མ་རེད་བ། ཇི་ལྟར་དེ་ཡིན་སོང་ཙང་། འདུག་ཟེར་ནས་རྟག་མི་རྟག་གཉིས་ཀ་མ་ཡིན་པ་ལྟ་བ་སྤྱིར་བཏང་རྟག་པ་དང་མི་རྟག་པ་མ་ཡིན་པ་ལྟ་བ་ལ་བསམ་བཏང་གི་ཡིན་ན། དེ་ཁོ་ཡི་ལྟ་བ་རྣམ་དག་རེད་དེ་ཡོད་རེད་བ། ཇི་ལྟར་དེ། དེ་མ་ཡིན་པ་ལྟ་བ་རྣམ་དག་ཡིན་པའི་བདག་དང་འཇིག་རྟེན་རྟག་མི་རྟག་གཉིས་ཀ་མ་ཡིན་པའི་ཕྱིར། གཞན་ཡང་བདག་དང་འཇིག་རྟེན་ཐ་དང་ལྡན་མི་ལྡན་ལྟ་བ་ལུང་མ་བསྟན་གྱི་ལྟ་བ་མ་ཡིན་པར་ཐལ། དེ་ལྟ་བ་རྣམ་དག་ཡིན་པས་བདག་དང་འཇིག་རྟེན་ཐ་དང་ལྡན་པའི་ཕྱིར། ལྡན་པ་ནི་བདག་དང་འཇིག་རྟེན་ཐ་དང་མི་ལྡན་པ་མ་ཡིན་པའི་ཕྱིར། མ་གྲུབ་ན་བདག་དང་འཇིག་རྟེན་ཐ་དང་མི་ལྡན་པར་ལྟ་བ་ལྟ་བ་རྣམ་དག་ཡིན་པར་ཐལ། མ་གྲུབ་པ་དེའི་ཕྱིར་འདོད་ན་དེ་ལུང་མ་བསྟན་གྱི་ལྟ་བ་མ་ཡིན་པར་ཐལ་ལོ། ད་འདི་ཕྱིར་ན་ད་གིན་ང་ཚོ་ག་རེ་ཟེར་དགོས་རེད། སྔོན་གྱི་མཐའ་ལ་བརྟེན་པ་ལྟ་བ་གཉིས་ཀ་ལྟ་བ་གཉིས་ཀ་མ་ཡིན་པ་ལྟ་སྟངས་དེ་ཡང་ཡག་པོ་ཅིག་བཞག་མ་ཤེས་ན་ཡང་དེ་ཡང་མིན་ན་ད་གཉིས་ཀ་ལྟ་བ་དེ་ཡང་དག་ཡིན་དགོས། ཡང་མིན་ན་གཉིས་ཀ་མ་ཡིན་པ་ལྟ་བ་དེ་ཡང་དག་ཆགས་འགྲོ་གི་འདུག་དེ་ག་ནང་བཞིན་ཕྱི་མའི་མཐའ་ལ་བརྟེན་པ་ད་བདག་དང་འཇིག་རྟེན་ཐ་དང་ལྡན་དང་མི་ལྡན་པ་གཉིས་ཀ་གཉིས་ཀ་མ་ཡིན་པ་ཟེར་དུས་གཉིས་ཀ་མ་ཡིན་ན་གཉིས་ཀ་ཡིན་དགོས་པ། གཉིས་ཀ་ཡིན་ན་གཉིས་ཀ་མ་ཡིན་པ་མ་ཡིན་དགོས་རེད། བྱས་ན་དེ་ཡིན་དུས་ཡང་དེ་གི་ཐོག་ནས་ཕར་ཚུར་ཡང་ག་རེ་ཟེར་དགོས། ལྟ་བ་རྣམ་དག་ཡིན་མིན་གྱི་ཐོག་ནས་དོགས་གཅོད་བྱས་ན་བྱེད་ཡ་ཡོང་གི་འདུག་བ། འདུག་སེ། ཁོ་ན་རེ་གང་ཟག་གི་བདག་དང་འཇིག་རྟེན་རྟག་པར་ལྟ་བ་སོགས་བཞི། སྐབས་འདིར་ལུང་མ་བསྟན་གྱི་ལྟ་བ་ཞལ་དུ་བྱས་ན། འོ་ན་ཕྱི་རོལ་པའི་གང་ཟག་གི་བདག་ལ་བསམས་ནས། བདག་དང་འཇིག་རྟེན་རྟག་མི་རྟག་ཅེས་མ་དྲིས་པར། གང་ཟག་གི་བདག་དང་འཇིག་རྟེན་རྟག་གམ་མི་རྟག་ཅེས་དྲིས་པར་ཐལ། བདག་ཅན་དེ་བཞིན་འདོད་ན། གྲངས་ཅན་གྱི་ཞེ་འདོད་ལ། བྱས་ཙང་མིག་སོགས་བདག་རྟག་པའི་གི་དོན་བྱེད་པར་སྒྲུབ་འདོད་ནས། ཨ་ནི་ངག་ཏུ་ལ་ཡང་། མིག་སོགས་ཆོས་ཅན་གཞན་དོན་བྱེད་དེ་འདོད་ས་ཡིན་པའི་རྟགས་བཀོད་པ་རེད། བྱས་ཙང་འདི་ལ་ཡང་ང་ཚོ་ཞེ་འདོད་དང་། ག་རེ་ཟེར་དགོས་རེད། ངག་ཏུ་བརྗོད་ཡ་གཉིས་པོ་དེ་ཁོ་ལོགས་ཀ་ཆགས་བསྡད་ཡོད་རེད། བྱས་ཙང་ངག་ཏུ་བརྗོད་ཡ་ལ་ཡང་ག་རེ་བརྗོད་དགོས་ཟེར། དཔེར་ན་མིག་སོགས་གཞན་དོན་འདོད་ས་ཡིན་ཏེ་གསུངས་པ་ཡིན་ན། ངག་ཏུ་བརྗོད་ཡ་ལ་མིག་སོགས་ཆོས་ཅན། གཞན་དོན་བྱེད་དེ་འདོད་ས་ཡིན་པའི་རྟགས་དེ་བཀོད་ཀྱི་ཡོད་རེད། ཡིན་ནའང་ཁོ་ཟོལ་ཟོག་གི་རྟགས་རེད། ཞེན་ཕྱོགས་ལ་ཡང་ག་རེ་ཡོད་རེད་ཟེར་དུས། ཞེན་ཕྱོགས་ལ་ཡང་བྱས་ཙང་བདག་རྟག་པའི་གི་དོན་བྱེད་པར་སྒྲུབ་འདོད་བྱས་ནས། ཨ་ནི་གྲངས་ཅན་པའི་གི་སངས་རྒྱས་པ་ལ་བཀོད་པ་དེའི་ཚེ་འགལ་རྟགས་སོང་བ་ཡིན་ཟེར་གྱི་ཡོད། བྱས་ཙང་ངག་གི་བཀོད་ཚུལ་གྱི་དབང་དུ་བྱས་པའི་བདག་ཆོས་དུས་གསུམ་དེ་དང་། ཞེ་འདོད་ཀྱི་ཟེར་ན་ཡང་མི་འདུག་ཁོ་རང་གི་ཕུགས་ཀྱི་ཞེ་འདོད་ཀྱི་བདག་ཆོས་དུས་གསུམ་ གཉིས་ཡོད་རེད། གཉིས་ཀྱི་ནང་ལ་ཡང་ལྟ་སྤྱོད་དུས་སུ་ག་རེ་གསུངས་པ་རེད་ཟེར་དུས་ག་ལ་ཞེ་འདོད་ཀྱི་ལྟ་སྤྱོད་དུས་སུ་ད་ཤེས་ཁུལ་གྱི་གང་སྤང་བྱ་དང་ལྟ་ག་ཟེར་ང་ཚོ་དེ་ལབ་ཀྱི་ཡོད། ང་ཚོ་ཡ་གི་ལ་ཡི་དོ་བ་ཀུན་ཏུ་ལ་རྣམ་འགྲེལ་དགོངས་པ་རེད་ཟེར་ནང་ལ་ཡང་ཞེ་འདོད་ལ་རྟག་དངོས་ཀྱིས་སྟོང་པའི་མེ་ཡོད་པར་སྒྲུབ་འདོད་ནས་ངག་ཏུ་དེ་ལ་ལ་ཅིག་ཞིག་མེ་ཡོད་དེ་དུ་བ་ཡོད་པའི་རྟགས་བཀོད་པ་ཡིན་ནའང་བཀོད་ཚུལ་ལ་མེ་ཡོད་དེ་དུ་བ་ཡོད་ཞེས་བཀོད་ཡོད་རེད། དེ་ཡིན་ན་ཡང་ཞེ་འདོད་ལ་གསུང་ཚུལ་ལ་རྟག་དངོས་ཀྱིས་སྟོང་པའི་མེ་སྒྲུབ་བྱའི་ཆོས་སུ་གསུངས་འགྲོ་ཡིན་སོང་ན་ཁོ་འབྲས་རྟགས་ཡང་ན་ཆགས་ཀྱི་མ་རེད། དགག་རྟགས་ཡང་དག་ཡིན་སྲིད་ཡོད་བྱས་ན་སྤང་བྱ་དེ་ལ་ཡང་འོ་དེ་ནང་བཞིན་བྱས་ནས་ཞེ་འདོད་ལ་ཡང་བདག་ལྟ་བུའི་དོན་བྱེད་པ་ཞེ་འདོད་ཡོད་པ་ཡིན་དེ་དབང་བཙན་ཡིན་དབང་དུ་བྱས་པ་ཡིན་ན་བྱས་ན་འགལ་རྟགས་རེད་འགྲོ་གི་རེད། བཀོད་ཚུལ་ལ་ཞེ་འདོད་ཀྱི་འདོད་ས་ཡིན་པ་ཞིག་བཀོད་ཡོད་རེད། དེ་ཡིན་ན་ཡང་ཁོ་འགལ་རྟགས་ག་རེ་ཟེར་དགོས་རེད། འགལ་རྟགས་འགྲོ་གི་རེད་མ་རྟགས་ཡང་དག་འགྲོ་གི་མ་རེད། ནང་པ་སངས་རྒྱས་པ་གཅིག་གིས་ནང་པ་སངས་རྒྱས་པ་ལ་བཀོད་པ་དེའི་ཚེ་ན། ད་ག་རང་ཞེ་འདོད་བྱས་པ་ལས་ཀྱི་དོན་བྱེད་ནུས་པ་ལ་གོ་ཡ་ད་ག་རང་རེད་བ། དེ་ཡིན་དུས་ཁོ་རྟགས་ཡང་དག་ཆགས་ཀྱི་རེད་བ། སྤྱིར་མིག་སོགས་ཞེ་འདོད་བྱེད་པ་སྒྲུབ་པའི་འགལ་རྟགས་མ་རེད། གྲངས་ཅན་པས་སངས་རྒྱས་པའི་ངོ་ལ་བཀོད་པ་དེའི་ཚེ་འགལ་རྟགས་གསུང་ཡ་དེ་ག་རེ་ད་ཞེ་འདོད་ཀྱི་ལྟ་སྤྱོད་དུས་གསུམ་དེ་དང་། ངག་ཏུ་བཀོད་ཚུལ་གྱི་ལྟ་སྤྱོད་དུས་གསུམ་ནང་ལོགས་ལ་ཡ། ཞེ་འདོད་ཀྱི་ལྟ་སྤྱོད་དུས་གསུམ་དབང་བཙན་པ་ཟེར་ན་ཡང་མི་འདུག་དེ། ལྟ་སྤྱོད་དུས་གསུམ་ལ་གསུངས་པ་ཡིན་སོང་ཙང་། འོ་དེ་འགལ་རྟགས་གསུངས་ན་དེ་རེད་བ། ད་དེ་ནང་བཞིན་གྱི་ད་ལྟ་ང་ཚོ་ཞེ་འདོད་ལ་ཁོས་ཀྱི་ལྟ་ངན་གྱི་རྒྱུད་བསླད་ནས་ཐ་སྙད་དུ་ཡོད་པའི་བདག་དང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་གཉིས་ལ་ཁྱད་པར་མ་ཕྱེ་བ་བྱས་ནས་ཤེ་ན། ཕུགས་ཀྱི་ནང་ལོགས་ལ་ཡང་རང་རྐྱ་ཐུབ་པའི་བདག་ལ་ཡང་ཞེན་བྱས་ནས་ཤེ་ན་བདག་ལ་གཙང་ནས་བྲལ་བའོ་ཟེར་གྱི་འདུག་བ། ཤེ་ན་དེ་བདག་དང་འཇིག་རྟེན་ག་རེ་ཟེར་བ་ཡོད་པ་དང་རྟག་པ་ལྟ་བ་མི་རྟག་པ་ལྟ་བ་དེ་གཉིས་ཀར་གཉིས་ཀ་མ་ཡིན་པ་ལྟ་བ་ཟེར་ད་དེ་འོ་དུ་སུ་ཡོང་དགོས་རེད་བ། དེ་གཅིག་བྱས། བྱས་ན་དེ་འདྲ་ཡིན་སོང་ཙང་། བྱས་ན་མ་བཀོད་པ་དང་བདག་དོན་བྱེད་དེ་ཟེར་ནས་ཁ་དོག་བཀོད་རེད་པ་དེ་བཀོད་པ་མ་རེད། འདོད་ས་ཡིན་པའི་ཕྱིར་འགོད་པ་དང་འདོད་པའི་ཕྱིར། ཡང་འགའ་བདག་དང་འཇིག་རྟེན་མི་རྟག་པ་བདེན་པར་ལྟ་བ། མི་རྟག་པ་བདེན་པར་ལྟ་བ་ཟེར་ད་བདེན་པར་གྲུབ་པར་ལྟ་བ་ཡིན་ན་འདི་སྐབས་དུ་ལུང་མ་བསྟན་གྱི་ལྟ་བ་ཆགས་ཀྱི་མ་རེད། ཁོ་བདེན་འཛིན་ཆགས་བསྡད་ཡོད་རེད། བདེན་འཛིན་ཆགས་བསྡད་ཡོད་ཙང་དེའི་ཞེན་ཡུལ་མེད་པར་རྟོགས་པའི་བློ་དེ། ཐེག་ཆེན་གྱི་རྟོགས་རིགས་རེད་མ་ཐེག་དམན་གྱི་རྟོགས་རིགས་ཆགས་ཀྱི་ཡོད་མ་རེད། དེ་མ་ཆགས་ཡོད་ཙང་སྐབས་ན་གཞི་ཤེས་སྦྱོར་བའི་ཤེས་མཚན་བཤད་བསྡད་ཡོད་རེད། བྱས་ན་དེ་ཡིན་སོང་ཙང་གཞི་ཤེས་སྦྱོར་བ་དེ་ལ་ཐེག་དམན་གྱི་རྟོགས་རིགས་གནས་པ་བཞག་དགོས་ཀྱི་ཡོད་རེད་བ། འོ་ད་དེ་གི་རེད། ཡང་གི་བདག་དང་འཇིག་རྟེན་མི་རྟག་པ་བདེན་པར་ལྟ་བ་སོགས་བཞི་པོ་དེ་ཡང་དེ་ལྟར་ལུང་མ་བསྟན་གྱི་ལྟ་བ་ཡིན་ཟེར་བ་མི་འཐད་དེ། བདག་དང་འཇིག་རྟེན་མི་རྟག་པ་བདེན་པར་ལྟ་བའི་ལྟ་བ་དེ། འོ་དེ་བྱས་ནས་སྐབས་ནས་ལུང་མ་བསྟན་གྱི་ལྟ་བ་མ་ཡིན་པའི་ཕྱིར། མ་ཡིན་པ་བདག་དང་འཇིག་རྟེན་མི་རྟག་པ་བདེན་པར་མེད་པར་རྟོགས་པའི་བྱང་སེམས་ཀྱི་མཐོང་ལམ་དེ་སེམས་དཔའི་གཞི་ཤེས་སྦྱོར་བ་མ་ཡིན་པའི་ཕྱིར་ན་དེར་ཐལ། དེ་ལྟར་དེ་ཐེག་དམན་གྱི་རྟོགས་རིགས་ཡིན་པས། ཐེག་ཆེན་གྱི་རྟོགས་རིགས་ཡིན་པའི་ཕྱིར། འོ་ན་དུ་ཞིག་དེ་ལྟར་བདག་དང་འཇིག་རྟེན་མི་རྟག་པ་བདེན་པར་མེད་པ་སྟོང་ཉིད་ཕྲ་མོ་ཡིན་པའི་ཕྱིར། བདག་དང་འཇིག་རྟེན་ཐ་སྙད་དུ་མི་རྟག་པ་ཡིན་པའི་ཕྱིར། བྱས་ཙང་ང་ཚོ་བདག་དང་འཇིག་རྟེན་ལ་ནི་སྤྱིར་བཏང་བདག་ཟེར་ནས་སེམས་ཅན་གཅིག་འཇིག་རྟེན་ཟེར་ནས་བདག་གི་ཕུང་པོ། གདགས་གཞི་ཕུང་པོ་གོ་ཡ་རེད་བ། གཞན་ཡང་འཇམ་དཔལ་གྱིས་གྲོལ་བའི་བདག་ཁས་ལེན་པར་ཐལ། ད་གིན་ང་ཚོས་གྲོང་པཎ་གྱིས་འབྱུང་བ་དང་མི་འབྱུང་བ་ལྟ་བ་ཟེར་ཡ་དེ་གྲོལ་བའི་བདག་དེ་ལ་ལབ་པ་ཡིན་ན། ཨ་ནི་ཅི་ཙང་འཇམ་དཔལ་དཔའ་གིས་གྲོལ་བའི་བདག་ཁས་ལེན་པར་ཐལ། མྱང་འདས་ལ་བརྟེན་པའི་ལུང་མ་བསྟན་གྱི་ལྟ་བ། ལྟ་བ་བཞི་དེ་འཐད་པའི་མཚན་ཉིད་དེ་འཐད་པའི་འདོད་ན་དེ་ཐར་པ་ཐོབ་པའི་གང་ཟག་ཁས་ལེན་པར་ཐལ། འདོད་པའི་ཕྱིར་འདོད་མི་ནུས་ཏེ། དེ་སྐྱེ་བ་སྔ་ཕྱི་མེད་པ་བདེན་ཞེན་གྱིས་འདོད་པའི་རྒོལ་བ་ཡིན་པས། ད་ད་གིན་ང་ཚོ་གསེར་ཕྲེང་ནང་ལ་བྱས་པ་ཡིན་ན་གྲོལ་བའི་བདག་ལ་བཞག་པ་ཡིན་ན་འཇམ་དཔལ་དཔའ་ལ་འགྲིག་དཀའོ་ཟེར་ལབ་ཡོད་པ་འདུག་ཟེར། གཞན་ཡང་ལུས་སྲོག་ལ་བརྟེན་པའི་ལྟ་བ། ལྟ་བའི་མཚན་ཉིད་དེ་མི་འཐད་པ་དང་སྐྱེས་བུ་གི་ལུས་སྲོག་རྫས་ཐ་དད་དུ་ལྟ་བའི་ལྟ་བ་དེ་ལྟ་བ་རྣམ་དག་ཡིན་པའི་ཕྱིར། སྐྱེས་བུ་གི་ལུས་སེམས་རྫས་ཐ་དད་དུ་ལྟ་བའི་ལྟ་བ་དེ། ལྟ་བའི་ལྟ་བ་དེ་ཡིན་པའི་ཕྱིར། སྐྱེས་བུ་ལུས་སེམས་རྫས་ཐ་དད་ཡིན་པའི་ཕྱིར། དེ་རྫས་སུ་གྲུབ་པ་གང་རྫས་གཅིག་མ་ཡིན་པའི་ཕྱིར། ཕྱི་མ་མ་གྲུབ་ན་ཚེ་འདིའི་སྐྱེས་བུ་གི་ལུས་ཞིག་པ་ན། སེམས་ཀྱང་ཞིག་པར་ཐལ། མ་གྲུབ་པ་དེའི་ཕྱིར་འདོད་ན་སྐྱེ་བ་ཕྱི་མ་མེད་པར་ཐལ། སྤྱིར་ན་སྐྱེས་བུ་གི་ལུས་ཞིག་སོང་ན་སེམས་ཀྱང་ཞིག་པའི་ཕྱིར། རྟགས་གསལ་བཏང་པ་ཡིན་ན། དཔེར་ན་སྐྱེས་བུ་ལྷས་བྱིན་དེ། ལུས་དེ་ཞིག་སོང་ན་ཤི་སོང་ན། སེམས་དེ་ཡང་ཞིག་པའི་ཕྱིར། ཞིག་པ་དང་འགགས་པའི་ཕྱིར་ལབ་ན། ཞིག་པ་ཟེར་དུས་འགགས་པ་ཟེར་དགོས་རེད། ས་འགག་དེ་རེད། འ་ག་ག་ས་འགག་བྱས་ཙང་ལུས་ཞིག་འགྲོ་དུས་སེམས་ཡང་ཞིག་འགྲོ་བའི་ཕྱིར། ཡིན་ན་ཡང་། ལུས་ཞིག་འགྲོ་དུས་སེམས་ཞིག་པ་རེད་དེ། ཡིན་ན་ཡང་སེམས་རྒྱུན་ཆད་དགོས་ཡོད་མ་རེད། རྣམ་སྨིན་གྱི་ལུས་རགས་པ་དེ་རྒྱུན་ཆད་པ་ཟེར་ན་ཡང་མི་འདུག་སེམས་ཀྱི་ད་རྒྱུན་མ་ཆད་པ་བྱས་ན་ཡིད་བློ་ཐོབ་པ་དེ་ཉིང་མཚམས་སྦྱོར་ནས་མར་འགྲོ་གི་རེད་བ། འོ་ད་དེ་འདྲའི་ཡང་ཕར་དོགས་གཅོད་གནང་ཡང་འདུག་དེ་ལ་ཁོ་ན་རེ། སྐྱེས་བུ་གི་ལུས་སེམས་རྫས་གཅིག་ཏུ་ཡིན་པར་ཐལ། སྐྱེས་བུ་གི་ལུས་དེ་སེམས་དང་ངོ་བོ་གཅིག་ཡིན་པས། ཡིན་པ་ཁོ་སེམས་ཀྱི་བདག་ཉིད་ཙམ་ཡིན་པས། ད་ཟེར་བཏང་དགོས་རེད། སྐྱེས་བུ་གི་ལུས་སྐྱེས་བུ་གི་སེམས་ཀྱི་བདག་ཉིད་ཡིན་པའི་ཕྱིར་ཏེ། སྐྱེས་བུ་གི་ལུས་དེ་སེམས་ཀྱི་བདག་ཉིད་ཡིན་པའི་ཕྱིར་ཟེར་ན་མ་ཁྱབ་ཟེར་གི་འདུག་སྤྱིར་བཏང་སེམས་ཀྱི་བདག་ཉིད་རེད་དེ། ཡིན་ནའི་ད་ནི་འདི་ལུས་སེམས་རྫས་གཅིག་ལྟ་བ་ཟེར་ཡ་དེ། ལུས་རྒྱུད་ལ་ལྡན་པའི་གང་ཟག་གི་རྒྱུད་ཀྱི་སེམས་དང་ལུས་གཉིས་པོ་དེ་རྫས་གཅིག་དང་ཐ་དད་དེ་ལབ་ཀྱི་ཡོད་རེད་མ་གཏོགས། སྤྱིར་བཏང་ལུས་དེ་རང་རྟོགས་པའི་གི་ཤེས་པ་དང་རྫས་གཅིག་རེད་དེ་ལབ་ཀྱི་ཡོད་མ་རེད་ས། ཁྱད་པར་ཞིག་དགོས་འདྲ་ཞིག་འདུག་བ། མ་ཁྱབ་དེ་ད་དེ་ཤེས་པའི་བདག་ཉིད་ཡིན་པའི་ཕྱིར་ད་དེ་ཡོད། ད་ང་ཚོ་ཉེར་བསྒྱུར་བའི་དབུ་མ་རང་རྒྱུད་པའི་བློ་ཡིས་སོང་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད། ཕྱི་དོན་མེད་པའི་ཕྱིར་ཞེ་ན། མ་ཁྱབ་མཚམས་སུ་མ་ཁྱབ་པར་ཐལ། སྐྱེས་བུ་གི་ལུས་སེམས་ཟེར་ད་འདི་ལྟར་བཤད་པའི་གི་སེམས་དེ་སྐྱེས་བུ་གི་ལུས་བཟུང་བའི་སྐྱེས་བུ་གི་སེམས་ལ་བཤད། སྐྱེས་བུ་གི་ལུས་སེམས་ཀྱི་བདག་ཉིད་དུ་བཤད་པའི་གི་སེམས་ནི། ལུས་སྣང་མཁན་གྱི་སེམས་དེ་ལ་བཤད་དགོས་རེད་ཟེར་ན། དེ་ཡིན་དུས་ལུས་རྟོགས་པའི་གི་སེམས་དང་ལུས་གཉིས་པོ་དེ་རྫས་གཅིག་རེད། ད་ལྟ་ལུས་བཟུང་མཁན་གྱི་ལུས་འཛིན་བསྡད་མཁན་གང་ཟག་གི་རྒྱུད་ཀྱི་སེམས་དེ་དང་ལུས་གཉིས་པོ་དེ་རྫས་ཐ་དད་རེད་ཟེར་ན། དེ་གཉིས་ཁྱད་པར་འབྱེད་དགོས་རེད་གསུང་གི་འདུག་བ། ད་རང་ལུགས་འདིར་ད། དེ་རྣམས་ཀྱི་མཚན་གཞི་ཡི་ད་ད་གིན་ཅི་ཞིག་གི་མཚན་གཞི་ག་རེ་རེད་ཟེར་ན། རྟག་པའི་གང་ཟག་གི་བདག་དང་འཇིག་རྟེན་རང་རྐྱ་ཐུབ་པའི་རྫས་ཡོད་དང་། ད་ད་གིན་ལབ་པ་ནང་བཞིན་རྟག་པའི་ཁྱད་པར་དུ་བྱས་ནས། ཨ་ནི་ཐ་སྙད་དུ་ཡོད་པའི་བདག་ལ་དམིགས་ནས་ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཏུ་བལྟ་བ་ཟེར། ད་ནི་མ་ཀློག་ཞིང་འགྲིག་གི་རེད། མི་རྟག་པའི་གང་ཟག་དང་འཇིག་རྟེན་དེར་ལྟ་བ། རྟག་མི་རྟག་གཉིས་ཀ་དེར་ལྟ་བ། གཉིས་ཀ་མ་ཡིན་པ་དེར་ལྟ་བ། དེ་ཕྱིར་སྔོན་གྱི་མཐའ་ལ་བརྟེན་པ་བཞིར་བྱེད། ད་མཐའ་དང་། མཐའ་དང་ལྡན་པའི་དེ་ཉིད་ལྟ་བ་དང་། མཐའ་དང་མི་ལྡན་པའི་དེ་ཉིད་ལྟ་བ་དང་། གཉིས་ཀ་ལས་གཉིས་ཀ་མ་ཡིན་པར་ལྟ་བ་སྟེ་ཕྱི་མའི་མཐའ་ལ་བརྟེན་པ་བྱེད། ད་ད་གིན་བྱ་བ་ཕྱི་མའི་མཐའ་ལ་ཟེར་ནས་དེ་ཞུས་ཚར་ཡིན་པ། ད་གྲོངས་ཕན་ཆད་ཟེར་དུས་ད་དེ་བཞིན་གཤེགས་པ་མྱ་ངན་ལས་འདས་པ་དེའི་ཚེ་ན་ཨ་ནི་ལས་དང་ཉོན་མོངས་ཉིང་མཚམས་སྦྱོར་དགོས་རེད་སྦྱོར་དགོས་མ་རེད་ཟེར་ད་གིན་གོང་དུ་ཞུས་ཚར་ཡིན་པ། འབྱུང་བའི་རྫས་ཡོད་ཀྱི་དེ་བཞིན་གཤེགས་པ་དེར་ལྟ་བ་དང་དེ་མ་ཡིན་པར་ལྟ་བ་དང་། གཉིས་ཀ་ལས་གཉིས་ཀ་མ་ཡིན་པར་ལྟ་བ་བྱེད། མྱང་འདས་ཀྱི་མཐའ་ལ་བརྟེན་པ་བྱེད། ཁོ་མྱ་ངན་ལས་འདས་ཡོང་དུས་རྒྱུན་ཆད་ཀྱི་རེད་ཆད་ཀྱི་མ་རེད་ཟེར་དེ་དྲི་བ་ལ་བརྩམས་ནས་ཡོང་བ་ཡིན་སོང་ཙང་མྱང་འདས་ལ་བརྟེན་པ་ཟེར་གྱི་འདུག་བ། ད་ལུས་དང་གང་ཟག་གི་བདག་གི་མིང་གི་རྣམ་གྲངས་སུ་གྱུར་པའི་གི་སྲོག་གཉིས་རྫས་གཅིག་ཏུ་ལྟ་བ་དེ་བྱེ་བྲག་པར་བྱེད། དེ་གཉིས་རྫས་ཐ་དད་དུ་ལྟ་བ་དེ་གྲངས་ཅན་པར་བྱས་ནས་ལུས་སྲོག་ལ་བརྟེན་པའི་ལྟ་བ་འཇུག་པའི་ཕྱིར། དེ་ལ་ཁོ་ན་རེ། རྟག་པའི་གང་ཟག་བདག་དང་འཇིག་རྟེན་རང་རྐྱ་ཐུབ་པའི་རྫས་ཡོད་དུ་ལྟ་བའི་ལྟ་བ་དེ་ཆོས་ཅན། གང་ཟག་གི་བདག་འཛིན་ཡིན་པར་ཐལ། དེ་ལུང་མ་བསྟན་གྱི་ལྟ་བ་ཡིན་པས། འདོད་ན། ཁྱོད་ཀྱི་དམིགས་ཡུལ་དུ་གྱུར་པའི་གང་ཟག་ཡོད་པར་ཐལ། འདོད་པའི་འདོད་ན། རྟག་པའི་གང་ཟག་དེ་དེ་ཡི་དམིགས་ཡུལ་དུ་གྱུར་པའི་གང་ཟག་ཡིན་པར་ཐལ། བདག་མེད་ཡིན་ན་དེ་ཡི་དམིགས་ཡུལ་དུ་གྱུར་པའི་གང་ཟག་མ་ཡིན་དགོས་པའི་ཕྱིར་ཞེ་ན། མ་གྲུབ་སྟེ། སྤྱིར་གང་ཟག་ལ་དམིགས་པ་ཁས་བླངས་བཅུག་པའི་ཕྱིར་སྙམ་དུ་སེམས་ཏེ་དཔྱད་དགོས་པར་སྣང་ངོ་། ད་འདི་བར་དུ་ང་ཚོ་ལྟ་ངན་14་སྐོར་དེ་བྱས།